ཧ་ལོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་ལུང་འདྲེན་ཡིན། ད་རེས་སྐད་ཆ་གཅིག་ག་རེ་ག་ལ་བཤད་ཡིན་ཟེར་ན། ད་ད་རེས་སྤྱིར་བཏང་ང་རང་གི་གཅིག་གི་ང་རང་ཚོ་བོད་པའི་ནང་སྐད་ཆ་གང་མེད་དེ། ད་ལྟ་བལ་ཡུལ་ནས་ཡིན་པ་ནི་བཀྲ་ཤིས་ལྷ་འཛོམས་ལགས་ཁོ་རང་ནི་གླིང་མི། ཨ་ནི་དེ་བལ་ཡུལ་གྱི་ས་མཚམས་སྲུང་མཁན། མོ་རང་གིས་ཁ་སང་ངས་ཨ་ཧ་མོ་མེན་ཊི་ཅིག་ནང་ཨིན་ཊར་བིའུ་ཞིག་བསྟན་ཡོད་རེད་བ། མོ་རང་གིས་ཁོ་བསམ་ཚུལ་ཅིག་གསུངས་སོང་། དེ་ངས་ཡག་པོ་དཔེ་མཐོང་སོང་། འདི་ག་ལ་ང་སྐད་ཆ་ཅིག་བཤད་ན་བསམ་ཟེར་བ། འདི་ལྷན་རྒྱས་ཚོ་ཡང་ངས་སྐད་ཆ་བཤད་རྒྱུ་དེ་མ་འགྲིག་པ་བྱས་ན་དགོངས་དག་ཞུ་ཡ་ཡིན་རེད་བ། འདི་ང་རང་ད་ག་སེ་ང་རང་བསམ་ཚུལ་རང་ཡིན། ཨ་ནི་སྤྱིར་བཏང་གི་ཁོ་རང་གི་བཀའ་མོལ་གསུང་རྒྱུ་དེ་ངས་དཔེ་གལ་ཆེན་པོ་དང་། ཨ་ནི་གི་ད་འདི་ལ་མ་འོངས་པ་ལ་ཧ་ལས་པའི་གི་ཨ་ནི་ཅིག་གི་བལ་ཡུལ་གྱི་མི་སེར་ཡིན་པ། ཨ་ནི་གཅིག་གི་ཧི་མ་ལ་ཡ་རི་རྒྱུད་ནང་པའི་ཆོས་བྱེད་མཁན་ཆོས་གྲོགས་དེ་ཚོ་ལ་ཏན་ཏན་དེ་ཚོ་དགོངས་པ་བཞེས་དགོས་རེད། དགོངས་པ་བཞེས་དགོས་ཆགས་ཀྱི་འདུག་རེད་བ། ཨ་ནི་བལ་ཡུལ་ནང་ལ་ཡ་ཨ་ནི་སི་ཊི་ཛིན་ཡིན་མཁན་དཔེ་མང་པོ་འདུག་བོད་པ་ཡིན་ནའི་མང་པོ་འདུག་དེ་ནང་བཞིན་པའི་ཨ་ནི་གླིང་མི་མང་པོ་ཡོད་རེད། ཨ་ནི་དེ་ནང་བཞིན་པའི་གཉལ་ཤང་བོད་པ་གཉལ་ཤང་དེ་འདྲའི་སི་ཊི་ཛིན་ཡིན་མཁན་དཔེ་མང་པོ་འདུག་དེ་ནང་བཞིན་པའི་དེ་ནས་ཤར་པ་ཤར་པ་དེ་ཚོ་གི་ཨ་ནི་སི་ཊི་ཛིན་ཡིན་པ་དང་། དེ་ཤར་པ་དེ་ཚོ་ཁོ་རང་ཚོ་ནང་པའི་ཆོས་བྱེད་མཁན་དང་བོད་ཆས་དང་ནང་ཆོས་དང་སོ་སོ་གི་ག་དེར་བོད་པ་དང་འབྲེལ་བ་ཆེན་པོ་ཡོད་པ་དེ་ང་ཚོ་ད་མིག་མཐོང་ཡ་ཡོད་པ་དེ་རེད་རེད་བ། འདི་ནང་བཞིན་པའི་རྟ་མང་། རྟ་མང་འདི་ཚོ་ནི་ང་རང་ཚོ་བོད་པ་འདྲ་བོ་འདུག་བ། བོད་ད་ཡེ་རེ་མང་ཆེ་རྟ་མང་འདྲ་བོ་རེད་འདུག་བ། ཁོ་རང་ཚོ་བལ་ཡུལ་གྱི་མི་སེར་ཡིན་པ། ད་འདི་ཡིན་དུས་ཙམ་པ་ནས་མོ་རང་གི་ཁ་སང་བསམ་ཚུལ་དང་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ང་རང་ཚོ་ཧི་མ་ལ་ཡ་གི་ད་ང་ཚོ་བོད་པ་ད་བོད་པ་མ་རེད་དེ་རེད། སི་ཊི་ཛིན་ད་བལ་ཡུལ་གྱི་རང་སི་ཊི་ཛིན་ཡིན་མཁན་མི་སེར་ཡིན་མཁན་དེ་ཚོ་ཚང་མ་ལོ་ང་རང་ཚོ་ནང་པའི་ཆོས་གྲོགས་དང་དེ་ཚོ་དེ་ནས་ཧི་མ་ལ་ཡའི་ས་མཚམས་བསྡད་མཁན་ཚང་མ་གིས་རུག་རུག་བྱས་ནས་ང་རང་ཚོ་མི་གཅིག་ཡར་བླངས་ཐུབ་ན་ཡག་པོ་འདུག་དེ་ངས་བསམ་ཚུལ་དཔེ་ཡག་པོ་འདི་བླངས་སོང་ན་ཁེ་ཕན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ག་ཟེར་ན་ཅིག་གི་དཔོན་པོ་ཅིག་ཆགས་སོང་ན་དཔོན་པོ་དེ་གིས་ཨ་ནི་སོ་སོ་ས་ཆ་དང་ཚང་མ་ལ་ཡ་ཨ་ནི་ལྟ་རྟོག་བྱེད་ཡ་དང་ཨ་ནི་འགན་འཁྱེར་ཡ་དང་དེ་ནང་བཞིན་པའི་ཨ་ནི་གི་དཀའ་ངལ་ག་རེ་ཡོད་ན་དེ་ལ་ཡ་ཅིག་གི་རོགས་པ་བྱེད་ཐུབ་ཡ་གི་དེ་གོ་སྐབས་དེ་མང་རག་གི་ཡོད་རེད། གང་ཡིན་ཟེར་ན་དཔོན་པོ་ད་ལྟ་ཅིག་གི་ས་མཚམས་བཅད་བསྡད་མ་མྱོང་མཁན་ས་མཚམས་བཅད་མཐོང་མ་མྱོང་མཁན་ས་མཚམས་སྒང་ལ་འགན་མ་འཁྱེར་མཁན་དེ་འདྲའི་དཔོན་པོ་དེ་འདྲ་ཅིག་ཡོད་ན་དེ་གི་དོ་སྣང་ཁོ་རང་སྤྲད་ཀྱི་མ་རེད། ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་ན་ཁོས་ཁ་ཤེས་ཀྱི་ཡོད་མ་རེད། ཁོས་ཧ་གོ་གི་མ་རེད། ཁོ་ཁོ་རང་ཁོ་རང་མ་ནི་མ་རྒྱལ་ས་ལ་ཡ་བསྡད་ནས་ཨོ་ཕི་སི་བསྡད་བྱས་ནི་འགན་ཁུར་བྱེད་ཀྱི་མ་རེད། དེ་ཡིན་ཙང་མ་ནི་ཁྱེད་རང་ཚོ་མི་སེར་ཁྱེད་རང་ཚོ་མི་གཅིག་ཡིན་གཅིག་མིན་གཅིག་བླངས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ངས་དེ་དཔེ་ཡག་པོ་མཐོང་སོང་། དེ་འདྲས་ཅིག་བླངས་སོང་ན་སོ་སོ་ལ་ནི་དབང་ཆ་ཞིག་རག་ཡོང་གི་རེད། དབང་ཆ་ཐོབ་ཐང་ཞིག་རག་ཡོང་གི་རེད། དེ་ནི་གཞུང་གི་དཔོན་གྱི་གོ་གནས་ཅིག་རག་གི་རེད། དེ་ནི་གཅིག་གི་ང་རང་ཚོ་གཅིག་གི་བོད་པའི་གི་ནང་པའི་ཆོས་འདི་ཚོ་ལ་ཡ་ནི་གཅིག་གི་བལ་ཡུལ་བོ་ད་དུ་བ་ལ་ཡ་ད་ལྟ་ང་ཚོ་འདུག་བལྟས་དུས་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དེ་འདྲས་བཏང་ཆོག་ཡ་མེད་པ་དང་། དེ་ནང་བཞིན་པའི་ང་རང་ཚོ་བོད་པའི་སྐད་འབོད་འདི་བྱེད་ཆོག་མེད་པ་དང་། དེ་ཚོ་ཚང་མ་ལོ་བཀའ་ག་ནས་ཡོང་གི་རེད་ཟེར་ན་སྒང་ནས་ཡོང་གི་རེད། སྒང་ག་ནས་ཡོང་གི་རེད་ཟེར་ན་ནི་རྒྱ་མི་གི་གནོན་ཤུགས་ཐོག་ནས་ཡོང་གི་རེད། རྒྱ་མིའི་གནོན་ཤུགས་དེ་ག་འདྲས་ཞིག་སྟེར་གི་རེད་ཟེར་ན་རྒྱ་མི་གི་བལ་ཡུལ་དཔོན་པོ་ཚོར་པེ་ཤག་སྤྲད་ནས་བོད་པའི་གི་ཅིག་གི་མཛད་སྒོ་ག་རེ་ཡིན་ན་དམ་དྲག་བྱེད་བཀག་དགོས་ཡ་དང་དེ་འདྲས་བཟོ་དགོས་ཡ་དེ་འདྲས་དངུལ་སྤྲད་ནས་དེ་འདྲས་བྱེད་ཀྱི་ཡོད་པ་དེ་གསལ་བོ་རེད། དེ་ཙམ་པ་ནས་ནི་པུ་ལིས་ཚོ་གིས་ནི་ང་རང་ཚོ་སྐད་འབོད་དེ་འདྲ་ལ་པུ་ལིས་ཀྱིས་སྐྱག་པ་ཤོར་ཡ་འདི་ཚོ་སྤྱིར་བཏང་གི་པུ་ལིས་ཀྱི་སྙིང་རྗེ་ང་ཚོ་ལ་ཅིག་གི་ཁོང་ཁྲོ་ཟ་ནས་ཞུ་བ་དེ་འདྲ་མ་རེད། ཁོ་རང་ཚོ་ང་ཚོ་ལ་ཞུ་འདོད་ཡོད་པ་དེ་འདྲ་མ་རེད། གང་ཡིན་ཟེར་ན་ཁོང་ཚོར་སྒང་ནས་བཀའ་ལེན་ཡོང་གི་རེད། དཔོན་པོ་དེ་ཚོ་བཀའ་བཏང་ཡོང་གི་རེད། དེ་དཔོན་པོ་བཀའ་བཏང་དུས་ཙམ་ང་ཚོ་དེ་མོ་ལ་མི་སེར་སྐད་རྒྱག་ན་ཤར་ཡོང་གི་རེད། དེ་ཕྱིར་དེ་ནི་པུ་ལིས་ཁོ་རང་ཚོ་གི་བཀའ་སྒྲུབ་དགོས་རེད་བ། དེ་ཚོ་ང་ཚོ་ལ་ཡ་ནི་ཅིག་གི་ད་བལ་ཡུལ་ན་ཡོད་ཤག་རྒྱུ་བོད་པའི་སི་ཊི་ཛིན་མི་མང་པོ་འདུག་བ་བལ་ཡུལ་ལ། དེ་ནང་བཞིན་པའི་གཉལ་ཤང་གླིང་མི་ད་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལོག་གི་ཡ་ནི་ཚང་མས་གི་མཉམ་དུ་གི་ཐོག་ནས་ཨ་ནི་ཅིག་གི་འགན་ཅིག་འཁྱེར་ཐུབ་ན་ཨ་ནི་བོ་ད་མདུན་ལ་ཡ་ཅིག་གི་མཆོད་རྟེན་མདུན་ལ་ཡ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བཏང་ཡ་ཡོད་བ་དང་། དེ་ནས་ཅིག་གི་བོད་ཀྱི་རྩ་དོན་དང་གསུམ་བཅུ་དུས་དྲན་སྐད་འབོད་རྒྱག་ཡ་ཡོད་བ་དེ་འདྲས་ཅིག་ཆགས་ཡ་ཡོད་རེད། ཏན་ཏན་ཡོད་རེད། ནུས་པ་ཐོན་ཡ་ཡོད་རེད། དེ་ཚོ་ཏན་ཏན་ཁྱེད་རྣམ་པ་གིས་འགན་འཁྱེར་ན་རེད་བ། དེ་འདྲས་འགན་འཁྱེར་སོང་ན་ཨ་ནི་ག་ལེ་ག་ལེ་ནི་བོ་ད་གཡས་རེད་དེ་ལ་ཡར་རྒྱས་དཔེ་མང་པོ་བཏང་ཡ་ཡོད་ཀྱི་གཞུང་གི་ཐོབ་ཐང་དེ་རག་ཡ་ཡོད་རེད། དེ་ནང་བཞིན་པའི་ས་མཚམས་ཁག་ལ་ཡ་དེ་ནི་ཅིག་གི་ས་མཚམས་རྒྱ་མི་གི་ས་མཚམས་ཡོད་ས་ཕྱོགས་ལ་བོད་པ་ལ་དུ་ཅིག་གི་ས་ག་རེ་ཡིན་ན་མཐུན་རྐྱེན་དང་སློབ་གྲྭ་དང་གང་ཅིའི་ཐོག་ནས་དཀའ་ངལ་ཡོད་པ་དང་དེ་འདྲའི་སྒང་ལ་ཡང་མཐུན་རྐྱེན་བྱ་ཡ་དང་དེ་འདྲའི་སྒང་ལ་གཞུང་ལ་ཡང་ཞུ་ས་ཡོད་པ་ཆགས་དགོས་རེད། གང་ཟེར་ན་སོ་སོའི་ས་མཚམས་དེ་ངའི་མི་གཅིག་ཡར་ལངས་བྱས་དེ་སྒང་ལ་སྐད་ཆ་བཤད་སོང་ན་རྗེས་མ་མ་འོངས་པ་ཁོ་དཔོན་པོ་གོ་གནས་ཤིག་རག་སོང་ན་ཁོ་གིས་ཏན་ཏན་ས་མཚམས་སྒང་ལ་ཚང་མ་གནས་ཚུལ་པུ་ར་ཧ་གོ་གི་རེད། གནས་ཚུལ་རྟོགས་ཐུབ་ཀྱི་རེད། དེ་གནས་ཚུལ་རྟོགས་དུས་ཙམ་པ་དེ་ཚོ་སྒང་ལ་ཡར་རྒྱས་ག་རེ་ག་རེ་བཏང་དགོས་མེད་དེ་ཚང་མ་ཤེས་ཐུབ་ཡ་ཅིག་ནུས་པ་སླེབས་ཀྱི་རེད་བ། དེ་མ་གཏོགས་ད་ལྟ་བར་དུ་དེ་ནི་རྒྱ་གར་གྱི་ནེ་པ་ལི་བལ་ཡུལ་སོགས་ཀྱི་དཔོན་པོ་འདི་ཚོ་མང་ཆེ་རྒྱ་གར་མི་རིགས་འདྲ་བོ་རྐྱང་རྐྱང་དཔོན་པོ་ཆགས་ཀྱི་འདུག་བ། ར་ན་ཟེར་ཡ་འདྲ་བོ་དང་ནེ་ཡར་ཟེར་ཡ་འདྲ་བོ་འདི་འདྲ་རྐྱང་རྐྱང་རེད་འདུག་བ། འདི་གུ་རུང་ཟེར་ད་འདི་ཚོ་འདི་བྱེད་དུས་དེ་ནི་ཁོ་ཚོ་ཕ་གི་ས་མཚམས་བཅད་འགྲོ་མ་མྱོང་། ས་མཚམས་བཅད་མཐོང་མ་མྱོང་མཁན་དེ་འདྲས་ཅིག་གིས་ཨ་ནི་ས་མཚམས་སྒང་ལ་ག་རེ་དཀའ་ངལ་ཡོད་ག་རེ་ག་མི་ཤེས། ཨ་ནི་མིའི་འོག་ནས་ཡང་དཀའ་ངལ་ཡར་ཞུ་རྒྱུ་དེ་ཚོ་ལ་དོ་སྣང་མེད། དེ་འདྲས་ཅན་འཐུས་ཤོར་མང་པོ་འགྲོ་བསྡད་ཡོད་རེད། ད་ང་ཚོ་མིག་མཐོང་ས་ལ་ཡ་གཅིག་གི་བལ་ཡུལ་ ད་ལྟ་ས་མཚམས་ཁག་དེ་ཚོ་གནམ་གྲུ་ཐང་ག་དེ་དཔེ་ཞེད་སྣང་ཚ་བོ་འདུག་བ། གནམ་གྲུ་དེ་ཚོ་དཀོན་མཆོག་གསུམ་གནམ་གྲུ་ཆུང་ཆུང་དེ་ཚོ་བར་དུ་བར་སྐོར་དེ་བབས་ས་དེ་ཚོ་ས་ཆ་དེ་ཚོ་དཔེ་ཞེད་སྣང་ཚ་བོ་རེད་འདུག་བ། ག་རེ་ཡིན་ནའི་ཆ་སེ་ཉེན་ཁ་འདུག་བ། དེ་ཚོ་ལ་ཡར་རྒྱས་བཏང་ཡ་དཔེ་མང་པོ་འདུག་བ། དེ་ནང་བཞིན་པའི་བལ་ཡུལ་ས་མཚམས་དང་ད་ལྟ་ཅིག་གི་རྒྱ་ཚ་ལ་མར་ཡོང་དགོས་ན་ལམ་ཁ་ཡིན་ན་ཆ་ཚང་ཡག་པོ་ཅིག་མི་འདུག་བ། དེ་ཚོ་ད་ལམ་ཁ་ཡང་བཟོ་དགོས་ཡ་ད་གལ་ཆེན་པོ་དེ་ཚོ་མང་པོ་འདུག་ཡ་ལ། ད་དེ་ས་མཚམས་མི་དཔོན་པོ་མི་རིགས་མི་གཅིག་གིས་དེ་ནས་དཔོན་པོ་བྱེད་དེ་གོ་སྐབས་དེ་འདྲ་རག་ན་ཏན་ཏན་དེ་ཚོ་གི་གཅིག་གི་གཞུང་མི་མང་ཡར་རྒྱས་བཏང་ཐུབ་ཀྱི་རེད། འདི་ག་ལ་ཧི་མ་ལ་ཡའི་རི་རྒྱུད་མི་དེ་ཚོ་གི་ཨ་ནི་གཞུང་ལ་ཅིག་སླེབས་སོང་ན་ཡ་ཨ་ནི་ལས་རྒྱུ་འབྲས་ཅིག་གསུངས་ན་ཨ་ནི་གཞུང་གི་པེ་ཤ་དེ་མང་པོ་ཟ་ཡ་བསམ་བློ་དེ་ཡོང་གི་མ་རེད། དེ་ནང་བཞིན་པའི་ལས་ཀ་ཡིན་ནའི་ལས་ཀ་ཅིག་གི་ད་ལྷག་བསམ་རྣམ་དག་བྱེད་འདོད་ཀྱི་གོ་སྐབས་ད་འབད་རྩོལ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ཏན་ཏན་དེ་འདྲའི་སྒང་ལ་ང་ཚོ་ད་ལྟ་བཀྲ་ཤིས་ལྷ་འཛོམས་ཀྱིས་ཁོ་རང་དགོངས་པ་བཞེས་པ་ནང་བཞིན་ཨ་ནི་དེ་ན་བཀྲ་ཤིས་ལྷ་འཛོམས་ལ་ཡ་རྒྱབ་སྐྱོར་གནང་ནས་ཨ་ནི་མི་དེ་ཚོ་གི་མང་པོ་ཅིག་གིས་དེ་འདྲས་བྱས་ཡ་འོས་ཤོག་བླུགས་ནས་དེ་འདྲས་བྱས་ཡ་བླངས་ཐུབ་ན་ཡག་པོ་ཡོད་རེད། ད་ལྟ་གོ་སྐབས་ཡོད་རེད། ད་ལྟ་ཡིན་ནའི་གཞུང་ད་ལྟ་ཆ་ཚང་བ་ཅིག་བལ་ཡུལ་གཞུང་ཆ་ཚང་བ་ཅིག་མེད་ཡོང་དུས་ད་ལྟ་ཛ་དྲག་གི་ཨ་ནི་དཔོན་པོ་ད་ལྟ་བཅས་ས་གནས་ཀྱི་དེ་ལ་ཡ་ཨ་ནི་ཅིག་གི་ནུས་པ་ཐོན་ཡ་ལ་ཡ་ཨ་ནི་མི་མང་གི་ཐོག་ནས་ཨ་ནི་ད་ལྟ་ཁྲིམས་གསར་བ་ཨ་ནི་གཞུང་གསར་བ་ཟིན་མ་དུས་ཨ་ནི་ཡང་ཅིག་གི་ཚོགས་པ་ནས་དཔོན་པོ་གསར་བ་དེ་འདྲ་བསྐོ་ཡ་གི་གོ་སྐབས་དེ་འདྲ་ཡོད། ཏན་ཏན་དེ་ག་མོ་རང་གིས་གསུངས་པ་ནང་བཞིན་རེད། ད་རེས་དེ་ལ་གོ་སྐབས་ཡོད་དུས་གོ་སྐབས་དེ་འཕྲོ་བརླག་བཏང་ཉན་མ་རེད། དེ་ཡིན་དུས་མི་མང་མང་པོ་ཅིག་གིས་ད་དུང་དེའི་སྒང་ལ་ཡ་དོ་སྣང་དང་དེ་འདྲའི་ཧ་མ་གོ་དེ་འདྲའི་མང་པོ་ཡོད་རེད། དེ་གི་ཚང་མ་འགན་འཁྱེར་ན་ཡག་པོ་རེད་བསམ་གྱི་འདུག་རེད་བ། སོ་སོའི་མི་གཅིག་དཔོན་པོ་ཆགས་སོང་ན་རྗེས་མ་ད་ལྟ་ཅིག་འདི་ནང་བཞིན་བྱས་ནས་བལ་ཡུལ་ཐོག་ལ་ཚོང་རྒྱག་མཁན་དང་ཚོང་པ་འདི་འདྲ་མང་པོ་ཡོད་རེད། དེ་ཚོ་ལ་དཀའ་ངལ་མང་པོ་ཡོང་བསྡད་ཡོད་རེད། ད་ལྟ་གཞུང་གི་དཔོན་པོ་ཐོག་ནས་རེད་བ། ཅིག་འགྲིག་མ་འགྲིག་དང་མི་གི་ད་དཀའ་ངལ་དེ་འདྲ་སྤྲད་མཁན་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་སོ་སོའི་དཔོན་པོ་གཅིག་སོ་སོའི་མི་རིགས་གཅིག་སོ་སོའི་ནང་པའི་ཆོས་བྱེད་མཁན་མི་ད། རྟ་མང་ཡིན་ན་རུང་ཤར་པ་ཡིན་ན་རུང་གང་ལྟར་གླེ་མི་ཡིན་ན་རུང་ཉེ་ཤང་ཡིན་ན་རུང་གང་ལྟར་དེ་འདྲའི་གི་བོད་པའི་གི་ནང་པའི་ཆོས་དང་འབྲེལ་བ་ཡོད་རྒྱུ་དང་ཨ་ནི་བོད་པའི་མི་རིགས་ཀྱི་སྔོན་མ་གི་བོད་དང་འབྲེལ་བ་ཡོད་མི་རིགས་ཀྱི་ཡོད་པ་དང་སྐད་ཡིག་ཤེས་ཀྱི་ཡོད་པ་དེ་འདྲའི་མི་དེ་འདྲའི་གི་ཡག་ཅིག་ནུས་པ་ཞིག་སླེབས་སོང་ན་ཏན་ཏན་དེ་གི་རྗེས་མ་མ་འོངས་པ་ནུས་པ་ཡག་པོ་ཞིག་ཐོན་ཡ་དང་ཨ་ནི་དེ་འདྲའི་ཆགས་ཡ་གི་ཡོད་རེད་བསམ་གྱི་འདུག་རེད་བ། མ་གཏོགས་གཞན་ད་ལྟ་བར་དུ་ཨ་ནི་ཅིག་བལ་ཡུལ་ལ་ཡ་ཅིག་ད་སོ་སོ་གི་འཚོ་བ་སྐྱེལ་སོ་སོ་གི་དེ་ཅིག་གཞུང་དང་དེ་ཚོ་མི་སེར་ཡིན་པ་ཅིག་ལ་ཐོབ་ཐང་རྩོད་མི་ཤེས། ཐོབ་ཐང་མ་ལེན་དོ་སྣང་མེད། ཆབ་སྲིད་དོ་སྣང་མ་སྤྲད། མི་མང་མང་པོ་ཡོད་དེ་ལ་ཚང་མས་ཀྱི་ཕར་ཡ་མ་བྱེད་ཚུར་ཡ་མ་བྱེད་དེ་དེ་འདྲ་བྱས་ནས་ད་ལྟ་བར་དུ་དེ་ནི་ཅིག་གི་དཔོན་པོ་ཆགས་མ་ཐུབ་དེ་འདྲ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཏན་ཏན་ཨ་ནི་དེ་འདྲ་ཅིག་གི་ཐ་ན་དེ་དང་པོ་ཨ་ནི་ཆུང་ས་ཅིག་གི་དཔོན་པོ་ཆགས་སོང་ན་རེད་བ། རྫོང་ཆུང་ཆུང་ཅིག་གི་དཔོན་པོ་ཆགས་ན་བས་འདི་གི་ཨ་ནི་ནུས་པ་མང་པོ་ཐོན་ཡོད་རེད། འདི་གི་ནུས་པ་ལེན་ཡོད་རེད། དེ་ནང་བཞིན་དེ་ནས་ཡར་རྒྱས་འགྲོ་ན་དཔོན་པོ་ཆེར་ཆེར་ཆགས་ཡ་གི་གོ་སྐབས་དེ་རག་ཡ་ཡོད་རེད་བ། དེ་ཡིན་ཙང་མ་ནི་ད་ལྟ་བཀྲ་ཤིས་ལྷ་འཛོམས་ལགས་ཀྱིས་ཁོང་རང་གསུང་རྒྱུ་དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བལ་ཡུལ་ནས་ཡོད་མཁན་མི་སེར་དེ་ཚོ་ཡ་ནས་བས་ཚང་མ་ལོ་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཏན་ཏན་ཁོ་རང་དཔོན་པོ་ཆགས་ན་ཨ་ནི་ཁོ་རང་གི་འགན་དེ་འཁྱེར་ནས་ས་མཚམས་དང་ཁག་དང་བལ་ཡུལ་གྱི་ད་མི་རིགས་ཆོས་དང་རིག་གཞུང་ཚང་མ་ལ་ཡ་ཨ་ནི་གོ་སྐབས་བཟང་པོ་རག་ཡ་དང་གཅིག་གི་མ་འོངས་པ་ལ་ཡ་ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དེ་འདྲའི་བལ་ཡུལ་བོད་ཟླ་བདུན་ལ་ཡ་བཏང་ཡ་ཡོད་པ་དེ་འདྲའི་ཡོང་སྲིད་ཀྱི་རེད། འདི་ནང་བཞིན་པའི་གསུམ་བཅུའི་དུས་དྲན་དེ་འདྲ་ལ་སྐད་འབོད་རྒྱག་ཡ་དེ་འདྲའི་གོ་སྐབས་དེ་ཨ་ནི་ཡང་ཚུར་སླར་ཡང་རག་སྲིད་ཀྱི་རེད་བསམ། སྔོན་མ་རྒྱལ་པོ་ཡོད་སྐབས་དེ་འདྲའི་དཀའ་ངལ་ཡོད་ས་མ་རེད། རྒྱལ་པོ་ཁོ་རང་མི་བཟང་པོ་དང་མི་དངོས་གནས་སངས་རྒྱས་འདྲ་བོ་རེད་འདུག་ཁོ་རང་གི་བཀའ་དྲིན་བརྟེན་ནས་ཨ་ནི་གཅིག་གི་བལ་ཡུལ་དེ་ཚོ་བོད་པ་དེ་ཚོ་ཡིན་ན་བོད་པ་དང་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་ཧ་ལས་པའི་གི་བཀའ་དྲིན་བསྐྱངས་ཡོད་རེད། ད་ནེ་པཱལ་རྒྱལ་པོ་གི་རེད་བ། དེ་ཡིན་ཙང་མ་ནས་ནི་གཅིག་གི་ད་ལྟ་ད་གཅིག་གི་མི་སེར་ཡིན་ཙང་ན་ཐོབ་ཐང་ཡོད་རེད། ཐོབ་ཐང་རྩོད་ཆོག་གི་རེད། ཐོབ་ཐང་རྩོད་ཆོག་ཏུ་དེ་འདྲའི་འདྲ་འདྲ་བཤད་ཆོག་གི་རེད་བ། ང་ཚོ་ག་བཞིན་བྱེད་ཆོག་མ་ཁོང་ཚོ་ལ་ག་བཞིན་བྱེད་ཆོག་མ་རེད་ཟེར་ནས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་བཤད་ཡ་ཡོད་རེད་བ། བོད་པ་ལ་རྒྱབ་སྐྱོར་བྱེད་སྐྱབས་བཅོལ་ལ་ཁོང་ཚོ་ལ་རོགས་པ་བྱེད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་བཤད་ཡ་ཐོབ་ཐང་རག་གི་རེད་རག་ཡ་ཡོད་རེད་བ། ད་དཔོན་པོ་ཆགས་ན་དེ་མ་གཏོགས་གཞན་ཁོང་ཚོ་གི་དབང་ཆ་རང་བྱས་ནས་ཨ་ནི་དྲང་པོ་དྲང་པོ་མེད་པ་བཟོ་ཡ་ད་དེ་འདྲ་ཡོང་གི་ཡོད་རེད་བ། དེ་གི་རྗེས་ཀྱི་ད་རེས་སེམས་པ་མ་བཟོད་ནས་ཐོག་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། འདི་ངས་དེ་ཏན་ཏན་ཨ་ནི་ཅིག་གི་ད་ཁོ་རང་ལ་ཡ་ཅིག་ཕན་པ་ཤོག་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་ཡིན་ན་པའི་ཚང་མ་ལོ་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་ལྷ་འཛོམས་ལགས་རེད་འདུག་ཁོ་རང་མིང་ལ་རེད་བ། ཁོ་རང་མིང་ད་ལྟ་བོད་པའི་མིང་རེད། བཀྲ་ཤིས་ལྷ་འཛོམས། ཨ་ནི་བལ་ཡུལ་གྱི་མི་སེར་རེད། ཧི་མ་ལ་ཡའི་རི་རྒྱུད་རེད་རེད་བ། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རེད། ད་དེ་འདྲའི་འདྲ་བོ་དེ་འདྲའི་བལ་ཡུལ་ལ་ས་མཚམས་ལ་བོད་པ་མང་པོ་ཡོད་རེད་བ། དེ་འདྲ་བ། རེད་བ། ཚང་མ་གིས་དགོངས་པ་བཞེས་དགོས་རེད། ཚང་མས་བསམ་བློ་བཏང་དགོས་རེད་བ། ཚང་མས་བསམ་བློ་བཏང་སོ་སོ་མི་གཅིག་ཡར་བླངས་ཐུབ་ན་རྗེས་མ་མ་འོངས་པ་སོ་སོ་ལ་ཁེ་ཕན་ཆེན་པོ་ཞིག་ཐོན་ཡོད་རེད། མ་འོངས་པ་སོ་སོ་སྤུ་གུ་ལ་བི་གི་ཨ་ནི་གི་སློབ་སྦྱོང་རག་ཡ་དང་སློབ་གྲྭ་ཡག་པོ་བཙུགས་ཡ་དང་ཡར་སྟོད་མང་པོ་བྱས་ཡོད་རེད། ཨ་ནི་ས་མཚམས་ཁག་ལ་ལམ་ཁ་དཀའ་ངལ་ལམ་ཁ་བཟོ་ཡ་ཡོད། དེ་ཚོ་ཚང་མ་ལ་གཞུང་གི་དཔོན་པོ་ཅིག་གི་གནས་རིམ་ཅིག་ག་སླེབས་སོང་ན་ཨ་ནི་སྐད་ཆ་བཤད་གོ་སྐབས་དེ་རག་འགྲོ་གི་རེད། གཞུང་གི་ཐོག་ནས་དངུལ་ཅིག་རག་སོང་ན་དེ་དངུལ་ཤ་རྒྱག་མ་ཨ་ནི་སོ་སོ་གི་མི་སེར་ལ་མར་བཏང་ཐུབ་ཡ་གི་གོ་སྐབས་དེ་འདྲ་རག་ཡ་ཡོད་རེད། དེ་ཡིན་ཙང་མ་ནི་དེ་འདྲའི་འདྲ་བོ་ཅིག་གིས་ད་བོད་པ་ཡིན་ན་བོད་པའི་མི་ལས་རྒྱུ་འབྲས་སྲུང་མཁན་ཅིག་རེད། ལས་ཀ་བྱས་ན་ལས་ཀ་ལྷག་བསམ་རྣམ་དག་དང་འདི་ག་ལ་པེ་ཤག་ཡིན་ན་པེ་ཤག་གི་ད་ཅིག་གི་གཞུང་གི་པེ་ཤག་ཟ་ཡ་དེ་དཀོར་ཡིན་པ་དང་དེ་འདྲའི་ག་སོ་སོ་བསམ་པ་བཏང་ནས་ཨ་ནི་ག་ཚོད་ཅིག་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཡ་གི་གོ་སྐབས་ཡོད་རེད་བསམ་གི་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ཚང་མ་ལོ་དགོངས་པ་བཞེས་རོགས་གནང་། ཨ་ནི་ད་ལྟ་བལ་ཡུལ་ན་ཡོད་མཁན་མི་སེར་བོད་པ་སི་ཊི་ཛན་ཡོད་མཁན་མང་པོ་འདུག་བ། ཁོང་ཚོ་ཚང་མ་ལོ་ཡ་ཅིག་གི་བསམ་བློ་བཏང་དགོས་རེད། ཁྱོད་ཚོ་ཡོད་ན་བལ་ཡུལ་ཚོང་རྒྱག་མཁན་མང་པོ་འདུག་བོད་པ་འདུག་འདི་ཚོ་བས་རྗེས་མ་ཅིག་གི་སོ་སོའི་དཔོན་པོ་ཅིག་མི་ཅིག་ཡ་བསྐོས་ཐུབ་ན་རྗེས་མ་མ་འོངས་པ་སོ་སོ་མི་སེར་ལ་དཀའ་ངལ་ཉུང་བ་དང་ཨ་ནི་ཅིག་གི་ཅིག་ག་ལ་བར་ད་སྲུང་སྐྱོབ་ཡག་ག་དང་བསྟན་པ་དང་གང་ཅིའི་ཐོག་ནས་ཡག་པོ་ཡོང་གི་རེད་བསམ་གི་འདུག་འདི་གི་ཐོག་ནས་ད་རེས་ད་མི་ད་ཆོ་འཕྲུལ་མུག་བ་རི་ཆོ་འཕྲུལ་མུག་བ་རི་བ་ཟེར་འགྲོ་ཆགས་ཀྱི་འདུག་ར། དེ་ཙམ་པ་ནས་འདི་གལ་ཆེན་པོ་ཆགས་སོང་ར་བ། གལ་ཆེན་པོ་མཐོང་གི་འདུག་ར་བ། གང་ཟེར་ན་ང་ཚོ་ཡིན་ན་བོད་པ་ད་ང་ཚོ་བོད་པ་སྐྱབས་བཅོལ་བ་ཡིན་པའི་ཆ་ནས་ང་རང་ཚོ་ཡིན་ན་བལ་ཡུལ་ནང་ལ་ཡ་གཅིག་ང་རང་ཚོ་གཅིག་གི་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་འདྲས་གཅིག་གི་བཏང་ཡ་གི་དེ་འདྲས་གཅིག་གི་ད་གཞུང་གི་བཀག་འགོག་དེ་འདྲས་ཤུགས་ཆེན་པོ་བྱས། འདི་གཞུང་གི་ད་མ་རེད། དེ་ལས་ཡིན་ནའི་ད་རྒྱ་མི་གི་ནུས་ཤུགས་དང་བལ་ཡུལ་དཔོན་པོ་པེ་ཤག་ཟ་མཁན་འདི་ཚོ་གི་ལས་འགན་ཡག་པོ་མ་བྱས་པ་དང་དེ་འདྲའི་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཙམ་པ་ནས་ཨ་ནི་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་རེས་སྐད་ཆ་དེ་ད་ང་རང་བསམ་ཚུལ་རང་ཡིན། ཨ་ནི་སྐད་ཆ་དེ་བཤད་སྟངས་འགྲིག་མེད་ན་རང་དགོངས་དག་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།